རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་བལ་འབྲུག་གསུམ་ན་ཡོད་པའི་རང་རེའི་བོད་པའི་སྤྱི་ཚོགས་ནང་དུ་ཏོག་དབྱིབས་གཉན་རིམས་19ཁྱབ་གདལ་འགྲོ་བའི་དུས་སྐབས་སུ་མདུན་དུ་ཐོན་ནས་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་པ་རེད། དེ་དག་གིས་རང་ཉིད་སྒེར་གྱི་དཀའ་ངལ་ལ་མ་འཛེམས་པར་སྤྱི་པའི་འཕྲོད་བསྟེན་གཙོ་བོར་བཟུང་ནས་ཕྱག་ལས་གནང་དང་གནང་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་གསར་ཁང་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་ཐོག་བདུན་ཕྲག་རེར་ཐེངས་རེ་ས་གནས་འདྲ་མིན་ན་ཡོད་པའི་སྨན་པ་དང་སྨན་ཞབས་པ། ད་ག་ནང་བཞིན་གྱི་ཏོག་དབྱིབས་གཉན་རིམས་19ལས་དོན་དང་འབྲེལ་བའི་འགན་འཁུར་རྐང་བཞེས་གནང་མཁན་ཚོའི་གི་ལས་དོན་གནང་ཕྱོགས་དང་སྤྱི་སྒེར་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྒྲུབ་སྐབས་རང་ཉིད་ལ་ཡང་མྱོང་ཚོར། ད་ག་ནང་བཞིན་ཏོག་དབྱིབས་གཉན་རིམས་19ཁྱབ་གདལ་མི་འགྲོ་བའི་ཆེད་དུ་སྔོན་འགོག་གང་འདྲ་གནང་དགོས་པའི་སྐོར་ལ་ཡང་ཏོག་དབྱིབས་གཉན་རིམས་19མདུན་ཐོན་གདོང་ལེན་པ་ཞེས་པའི་གི་ལེ་ཚན་ཞིག་འགོ་འཛུགས་ཞུས་ཡོད་པ་དང་། ཐེངས་འདིའི་གི་ལས་རིམ་ནང་ལ་ཡང་མན་སྤར་ཕན་བདེ་གླིང་གཞིས་ཆགས་ཀྱི་འཕྲོད་བསྟེན་སྨན་ཁང་དུ་ཕྱག་ལས་གནང་བཞིན་པ་སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་ཀྱི་སྐོར་ལ་ཡང་རྒྱང་སྲིང་ཞུ་གི་ཡིན། མན་སྤར་ཕན་བདེ་གླིང་གཞིས་ཆགས་ཀྱི་ས་གནས་འཕྲོད་བསྟེན་སྨན་ཁང་དེ་བཞིན་ཕྱི་ལོ་1986ཟླ་བ་དང་པོའི་ཚེས་7ཉིན་འགོ་འཛུགས་ཞུས་པ་ཞིག་ཡིན་པ་དང་། སྐབས་དེར་ལོ་གསུམ་གྱི་རིང་སྨན་ཁང་དུ་སྨན་པ་མེད་པ་དང་སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་ཀྱིས་སྨན་པའི་འགན་འཁུར་ཞུས་ཡོད་པ་དང་། དེ་ནས་རིམ་པས་འཕྲོད་བསྟེན་ལས་ཁུངས་ནས་སྨན་ཞབས་པ་གསུམ་བསྐོ་གཞག་གནང་ཡོད་ནའང་། མུ་མཐུད་སྨན་པ་མེད་པའི་དཀའ་ངལ་འཕྲད་བཞིན་པར་བརྟེན། སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་ཀྱིས་ཁྱོན་ལོ་15རིང་སྨན་པའི་ལས་འགན་ཡང་འཁྱེར་དགོས་པ་བྱུང་འདུག། ང་མན་སྤར་ཕན་བདེ་གླིང་འཕྲོད་བསྟེན་སྨན་ཁང་གི་ཟླ་བ་ཆོས་སྒྲོན་ཞུ་གི་ཡོད། ང་རང་ལོ་རྒྱུས་སྙིང་བསྡུས་ཅིག་ཞུ་བ་ཡིན་ན། 1986ཟླ་བ་དང་པོའི་ཚེས་7ལ་ནི་སྨན་ཁང་འདི་འགོ་བཙུགས་རེད་ཞུ་ཡ་ཡིན། ང་སློབ་སྦྱོང་འདི་བདེ་ལེགས་སྨན་ཁང་ནས་ཞུས་ཡིན། དེ་ནས་ལོ་15རིང་ང་ཨེམ་ཆི་མེན་གྱི་ལས་ཀ་བྱས་ཡིན་ཞུ་ཡ་ཡིན། ལོ་གསུམ་ང་རང་གཅིག་པོ་བྱས་ཡིན། ལོ་གསུམ་རྗེས་ལ་ནི་འཕྲོད་བསྟེན་ལས་བྱེད་གསུམ་བོད་གཞུང་འཕྲོད་བསྟེན་ལས་ཁུངས་བསྐོ་བཞག་གནང་ནས་ང་ཚོ་བཞི་ལོ་15རིང་ལ་ཨེམ་ཆི་མེན་ནི་ལས་ཀ་བྱས་ཡིན། སྐབས་དེ་དུས་ནད་པ་ཛ་དྲག་དང་དཀའ་ངལ་ང་རང་ཚོ་མ་ཤེས་མཁན་དེ་ཚོ་རྒྱ་གར་གཞུང་ཨེམ་ཆི་དང་ང་ཚོ་འབྲེལ་བ་བྱས་ནས་ལས་ཀ་བྱེད་ཀྱི་ཡོད། དེ་ནས་བོད་སྨན་སྨན་རྩིས་ཁང་ཨེམ་ཆི་ཡོད་རེད། དེ་དང་མཐུན་འབྲེལ་བྱས་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཞུ་ཡས་ཡིན། གལ་ཆེ་ཤོས་དེ་ང་ཚོ་སྔོན་འགོག་ཁབ་རྒྱག་ཕྲུ་གུ་ལོ་5གི་མ་འདབ་ལ་སྔོན་འགོག་ཁབ་རྒྱག་དང་མ་དང་བྱིས་པ་ལེན་མཁན་དེ་ང་ཚོ་གལ་ཆེ་ཤོས་ཅིག་བརྩིས་ནས་བྱེད་ཀྱི་ཡོད། དེ་ནས་དེ་སྐབས་སུ་ལ་ཊི་བི་ནད་པ་མང་པོ་ཡོད་རེད། ཁོང་ཚོ་ལ་སློབ་སྟོན་བྱེད་ཡ་དང་སྨན་སྤྲད་དགོས་ཡ་དང་དེ་ཚོ་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་རྗེས་ནས་ལོ་15རྗེས་ལ་ནི་ད་ལྟ་ང་ཚོ་བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་ཨེམ་ཆི་བཏང་གནང་སོང་། ཌོག་ཊར་བློ་གྲོས་ཕུན་ཚོགས་ལགས་བྱས་སྨན་ཞབས་བྱས་ནི་དེ་ནས་ང་ཚོ་ལས་བྱེད་བརྒྱད་དགུ་ཙམ་ཆགས་རེད། ཁ་ལོ་པ་སྨན་ཁང་འགན་འཛིན་ཆ་ཚང་བྱས་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། དེ་སྐབས་སུ་ང་ཚོ་ལས་ཀ་གལ་ཆེ་ཤོས་དེ་ཞོགས་ཀས་ཨའུཊ་པེ་ཤེན་ཕྱི་ལོགས་ནད་པ་ལྟ་གི་ཡོད་རེད། ང་ཚོ་སྨན་ཁང་ལ་བེཌ་གསུམ་ཙམ་ཞིག་ཡོད་མ་རེད། ཨ་ནི་ཞོགས་ཀས་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་5པ་བར་དུ་ལས་ཀ་བྱས། དེ་ནས་ཡང་ནད་པ་ཛ་དྲག་ཡོད་པ་ཡིན་ན་ཨོན་ཀོལ་ལ་ང་ཚོ་ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། གལ་ཆེ་ཤོས་དེ་ནད་པ་ལྟ་ཡ་བྱས། ཨ་ནི་དེ་ནས་ཟླ་བ་གཅིག་གཅིག་ཀེམ་ནང་ལོགས་སྐོར་སྐྱོད་འགྲོ་ཡ་བྱས་རེད། སར་ཝེ་འགྲོ། ཨ་ནི་རྒན་གོག་སྨན་ཁང་ལ་ཡོང་མ་ཐུབ་པའི་དེ་ཚོ་ལ་ཁྲག་ཤེད་ལྟ་ཡ་དང་གཅིན་སྙི་ན་ཚ་ལྟ་ཡ་དང་ཨ་ནི་ཁ་ཆེ་ལ་སློབ་སྟོན་ཞུ་དགོས་ཡ་དེ་འདྲས་དང་ཨ་འདྲས་ལས་ཀ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཛ་དྲག་ཏུ་གྱུར་སྐབས། ས་གནས་གཞན་ནས་གཞིས་ཆགས་སུ་ལོག་མཁན་བོད་མི་ཚོ་འགོག་དབྱེ་ཟུར་འཇོག་ཁང་དུ་བཞག་ཡོད་པ་དང་། སྐབས་དེར་སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་ཀྱིས་སྨན་པའི་ལམ་སྟོན་ལྟར་ཉིན་རེར་སྔ་དགོང་གཉིས་སུ་ཐེངས་རེར་སྐོར་སྐྱོད་བྱས་ནས་ཚ་བ་ཡོད་མེད་བརྟག་དཔྱད་གནང་རྒྱུ་དང་། ད་ག་ནང་བཞིན་གསོལ་སྨན་འབུལ་རྒྱུ། གནས་སྟངས་ཛ་དྲག་བྱུང་ཚེ་སྨན་པར་བསྟེན་གཏུགས་ཞུ་རྒྱུ། གཞན་ཡང་ཟུར་བཀག་དུས་ཚོད་གྲུབ་རྗེས་ཏོག་དབྱིབས་གཉན་རིམས་19ཡོད་མེད་བརྟག་དཔྱད་གནང་རྒྱུ་སོགས་ཀྱི་ལས་ཁུར་ཡང་ཞུས་གནང་འདུག། ཏོག་དབྱིབས་ན་ཚ་དེ་ཛ་དྲག་ཆགས་དུས་སྐབས་སུ་ནི། ང་ཚོ་གི་ད་ལྟ་ཕྱི་ལོགས་ནས་ཡོང་མཁན་ཚང་མ་ལ་ཟུར་བཀག་ལ་བཞག་ཡ་བཞག་དགོས་རེད། དེ་ཚོ་ལ་ང་ཚོ་གི་ཟུར་བཀག་སློབ་གྲྭ་ལ་ཟུར་བཀག་བཞག་དུས་སྐབས་ལ་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ལ་གཅིག་སྐོར་སྐྱོད་འགྲོ་གི་ཡོད། དགོང་དག་ཆུ་ཚོད་4པ་ལ་གཅིག་འགྲོ་གི་ཡོད། ཨེམ་ཆི་ལམ་སྟོན་པ་ལ། ཁོང་ཚོ་ལ་གལ་སྲིད་ཛ་དྲག་དང་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཡང་ཨེམ་ཆི་གཟིགས་སྐོར་ཕེབས་དགོས་རེད། ཨེམ་ཆི་ལགས་ཕེབས་ཨ་ནི་སྨན་བཅོས་བྱེད་དགོས་དེ་ང་ཚོས་ནར་སི་དང་ང་ཚོ་སྨན་ཞབས་ང་ཚོས་བྱེད་ཀྱི་ཡོད་ཞུ་ཡ་ཡིན། ཉི་མ་རྟག་པར་ཞོགས་ཀས་ཡ་དེ་ཁོ་ཚོ་ལ་སྨན་སྤྲད་དགོས་ཡ་དང་ཚ་བ་SpO2ལྟ་ཡ་དང་ཚ་བ་ལྟ་ཡ་དང་དེ་ཚོ་ཚང་མ་ང་ཚོ་བྱས། ཨ་ནི་དེ་ནས་ཁོ་ཚོ་བདུན་ཕྲག་གཅིག་རྗེས་ལ་ནི་ང་ཚོ་བརྟག་དཔྱད་བྱེད་དགོས་རེད། དེ་རྒྱ་གར་གཞུང་སྨན་ཁང་གི་ཨེམ་ཆི་བྱས་ཁོ་ཚོ་བརྟག་དཔྱད་བྱེད་པར་ཕེབས་དགོས་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ཟླ་བ་གཉིས་བྱས་ནས་ཁོ་ཚོ་བརྟག་དཔྱད་བྱེད་དུས་སྐབས་ལ་ཁོ་རང་ཚོ་རྒྱ་གར་ལ་ད་ལས་ཀ་མང་པོ་བྱས་གྲོང་གསེབ་གཡས་གཡོན་འགྲོ་དགོས་འདུག་སྐོར་ར་མ་ཐོན་དུས། ཨ་ནི་དེ་ནས་ང་ཚོ་ཌོག་ཊར་ལགས་བྱས་ང་ཚོ་སྨན་ཞབས་གཉིས་རྒྱ་གར་གཞུང་སྨན་ཁང་བྱས་བརྟག་དཔྱད་བྱས་ཏེ་ང་ཚོས་སྦྱོང་བརྡར་བྱས། དེ་ནས་ང་ཚོ་ཌོག་ཊར་ལགས་ཀྱིས་གནང་གི་ཡོད་རེད་ཞུ་ཡ་ཡིན། དེ་ནས་ནད་པ་1000ལྷག་ཅིག་ང་ཚོས་བརྟག་དཔྱད་བྱས་ཡོད་རེད། དེ་ནང་ལ་ཕྱེད་ཀ་རྒྱ་གར་གཞུང་ ཕྱེད་ང་ཚོ་སྨན་ཁང་ལས་བྱེད་གཉིས་འགྲོ་ང་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཕྱེད་ཀ་ལྷག་ཙམ་ང་ཚོ་ཌོག་ཊར་བློ་གྲོས་ལགས་ཀྱིས་ལྟ་རེད་ཞུ་ཡ་ཡིན། མོན་བར་གཞིས་ཆགས་སུ་ད་བར་ཁྱོན་མི་གྲངས་70་ཙམ་ལ་ཏོག་དབྱིབས་གཉན་རིམས་19་ན་ཚ་ཕོག་འདུག་པ་དང་། དེའི་ནང་ནས་ནད་པ་དང་པོ་ཐོན་མཁན་དེ་སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་རེད་འདུག་སྟབས་ལེགས་པ་ཞིག་ལ་སྐབས་དེར་སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་ཀྱི་བརྒྱུད་ནས་སྨན་ཁང་གི་ལས་རོགས་རྣམ་པ་དང་གཞན་ཡང་ནང་མི་ཉེ་འབྲེལ་སུ་ལའང་ཏོག་དབྱིབས་གཉན་རིམས་19་ན་ཚ་འགོས་མེད་པ་རེད་འདུག་ཏོག་དབྱིབས་ན་ཚ་ད་ཐོག་མ་དེ་མོན་བར་ལ་ནད་པ་དང་པོ་དེ་སྤྱི་ཟླ་8་པའི་ཚེས་28་ལ་བྱུང་སོང་ཞུ་ཡ་ཡིན། དེ་ནད་པ་དེ་ང་རང་ཡིན། དང་ཤོས་དེ་ན་ཚ་དེ་ང་རང་ལ་ཕོག་སོང་ཞུ་ཡ་ཡིན་ར། དེ་ནས་ཉི་མ་གཉིས་བདེ་པོ་མ་བྱུང་། དེ་ནས་ཌོག་ཊར་ལགས་ལ་ཞུས་ནས་བརྟག་དཔྱད་བྱེད་དགོས་རེད། ཌོག་ཊར་ལགས་བརྟག་དཔྱད་བྱས་ན་འགྲིག་རེད་གསུངས་སོང་། བརྟག་དཔྱད་བྱེད་དུས་ག་ལ་ང་རང་ཨེན་ཊི་ཇེན་ནང་ལ་པོ་ཟི་ཊིབ་ཐོན་སོང་ཞུ་ཡ་ཡིན། དེ་ནས་ཡག་ཤོས་ཅིག་ལ་ག་རེ་བྱུང་ཞུ་ན་ང་རང་ལས་བྱེད་10་ཡོད་རེད། ང་རང་ལས་བྱེད་10་བྱས་ནང་མི་བྱས་སུ་གཅིག་ལ་ཡང་ངའི་ན་ཚ་དེ་འགོས་ཐུབ་མ་སོང་། འགོས་ཡོད་མ་རེད། དེ་བྱས་ན་ང་རང་དགའ་པོ་བྱུང་སོང་། ཨ་ནི་ན་ཚ་ཡང་པོ་བྱུང་སོང་། དམིགས་བསལ་ནང་ལ་ཟུར་བཀག་ལ་ཉི་མ་17་བསྡད་ཡིན་པ། དེའི་སྐབས་སུ་ད་ནི་དཀའ་ངལ་དེ་འདྲ་གང་ཡང་བྱུང་མ་སོང་ཞུ་ཡ་ཡིན། ཨ་ནི་ཞོགས་ཀས་རྟག་པར་ཚ་བ་ལྟ་ཡ་དང་། SpO2་ལྟ་ཡ་དེ་ཚོ་ང་རང་ད་རི་པོར་ཊི་བྱས་ནས་ཕར། རི་པོར་ཊི་དེ་ཚོ་ཡར་ཕར་ཕུལ་མཁན་ཕུལ་བྱས་དེ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡང་ན་ཚ་ཨ་ནི་ཀེམ་ནས་ནད་པ་70་བྱུང་རེད་ང་ཚོ་གཞིས་ཆགས་ལ། ཨ་ནི་དེ་བྱས་ནས་ལོ་ན་མཐོ་ཤོས་དེ་ལོ་90་བྱས། ཨ་ནི་ལོ་ཆུང་ཤོས་དེ་ལོ་1་བྱུང་སོང་ཞུ་ཡ་ཡིན། ས་གནས་སུ་ཏོག་དབྱིབས་ན་ཚ་མང་དུ་ཐོན་སྐབས། ནད་པའི་གནས་སྟངས་ལ་གཞིགས་ཏེ་སྐབས་རེ་ཁ་པར་བརྒྱུད་ལམ་སྟོན་གནང་རྒྱུ་དང་། ཡང་ནད་པ་ལོ་ན་བགྲེས་པ་ཁག་ཅིག་ལ་དངོས་སུ་ཐུག་ནས་ལམ་སྟོན་གནང་རྒྱུ་དང་སྨན་གནང་དགོས་པ་སོགས་བྱུང་འདུག་དེ་བར་ལ་ད་ནད་པ་གསུམ་ཅིག་དེ་ཛ་དྲག་འཁེལ་ནས་དབུགས་དང་ཁྲག་ཤེད་ཀྱི་དཀའ་ངལ་འཕྲད་ནས་ཕྱི་ལོགས་ཀོ་བིད་སེན་ཊར་ལ་བཏང་དགོས་འཁེལ་སོང་ཞུ་ཡ་ཡིན་ར། གཞན་པ་ཚང་མ་ང་ཚོ་དེ་རང་ལ་ད་ང་ཚོ་ནད་པ་ཐོན་པ་ནས་བྱས་ནས། ང་ཚོ་ཉི་མ་རྟག་པར་ཞིག་ཐེངས་མ་དང་པོ་དེ་ལ་ང་ཚོས་ཕར་ནང་ལ་ཕྱིན་སྐད་ཆ་དྲིས་ནི་ནད་བདག་ཚོ་སྐད་ཆ་དྲིས། ནང་མི་དེ་ཚོ་དང་སློབ་སྟོན་བྱེད་དགོས། སློབ་སྟོན་བྱེད་དགོས་དེ་སློབ་སྟོན་བྱེད། ཨེམ་ཆི་ལགས་བྱས་ང་ཚོ་སྨན་ཞབས་གཉིས་བྱས་ཕར་ཁོང་ནད་པ་ཚོ་ཐུག་ག་འགྲོ་འདྲ་བྱེད་དགོས་རེད། དེ་རྗེས་ལ་ང་ཚོ་ཁ་པར་ཐོག་ནས་སྐད་ཆ་དྲིས་ནས་ཚ་བ་ཡོད་མེད་དང་ནི་ཁྲག་ཤེད་དང་ཁྲག་ཤེད་ཡི་ན་ཚ་ཡོད་མཁན་ཚོ་ལ་ཁྲག་ཤེད་བྱས། གཅིན་སྙི་ན་ཚ་ཡོད་མཁན་གཅིན་སྙི་ཚང་དེ་ཚོ་སོ་སོ་ལ་དཀའ་ངལ་ག་རེ་ཡོད་པ་གཞི་ལ་བཞག་ནས་ང་ཚོ་གི་སྐད་ཆ་ཁ་པར་ཐོག་ནས་སྐད་ཆ་དྲིས་ཡོད། ཁ་ཤས་ལ་ཡང་ང་ཚོ་ནང་ལ་ཏོག་དབྱིབས་ན་བསྡད་རྒྱུ་དེ་འདྲ། ཁ་ཤས་ལ་ཡང་ང་ཚོ་ནད་པ་ལོ་ན་མཐོ་པོ་དེ་ཚོ་གཟུགས་པོ་སྐྱོ་པོ་ཆགས་ནས་གུལ་ཀོས་ཡང་བཏང་ག་འགྲོ་དགོས་འཁེལ་སོང་ཞུ་ཡིན། ཉི་མ་ཁ་ཤས་གུལ་ཀོས་བཏང་ག་འགྲོ་གི་ཡོད། དེ་བྱས་ནས་ཁ་ཤས་ཡང་ཏོག་དབྱིབས་ན་ཚ་གི་སྒང་ལ་ནི་ཊའི་ཕོയിད་ན་ནི་ཚ་བ་དེ་ན་དུས་ག་ལ་ཡང་གཉན་འཇོམས་ཁབ་ཞོགས་ཀས་དགོང་དག་ཁབ་རྒྱག་ག་ཡང་འདི་འགྲོ་དགོས་འཁེལ་སོང་ཞུ་ཡ་ཡིན། སྨན་ཞབས་པ་ཟླ་བ་ཆོས་སྒྲོན་ལགས་རང་ཉིད་ལ་ཏོག་དབྱིབས་གཉན་རིམས་19་ན་ཚ་ཕོག་ཡོད་ནའང་། ནང་མིའི་ཐོག་ནས་མུ་མཐུད་སྨན་ཞབས་པའི་ཕྱག་ལས་གནང་དགོས་མིན་ཐད་གནོན་ཤུགས་དེ་འདྲ་གང་ཡང་བྱུང་མེད་པ་མ་ཟད། རང་ཉིད་ལ་ཏོག་དབྱིབས་ཀྱི་ན་ཚ་ཕོག་པའི་དབང་གིས་ས་གནས་མི་མང་ལ་ལམ་སྟོན་ཞུ་རྒྱུར་ཕན་ཐོགས་གང་ལེགས་བྱུང་ཡོད་སྐོར་འདི་ལྟར་འགྲེལ་བརྗོད་གནང་གི་འདུག་ཨ་ནི་ནད་ཡམས་འདི་ན་དུས་ད་ནང་མི་གི་གནོན་ཤུགས་དེ་འདྲ་ད་གང་ཡང་སྤྲད་མ་སོང་ཞུ་ཡ་ཡིན་ར། ཨ་ནི་ནང་མི་ནས་ད་སོ་སོ་ངོས་ནས་སྔོན་འགོག་བྱེད་དགོས་ཡ་དེ་བྱེད་གལ་ཆེན་པོ་རེད་ཟེར་ནས་ལམ་སྟོན་གནང་གི་འདུག་མ་གཞི་ན་ཚ་སྐོར་ལ་ནི་ན་ཚ་དེ་ཡོད་དུས་ད་ལས་ཀ་བྱེད་དགོས་མ་རེད། ཨེ་འདྲ་འགྲོ་ད་འདྲ་གལ་གནོན་ཤུགས་དེ་འདྲ་གང་ཡང་སྤྲད་མ་སོང་ཞུ་ཡ་ཡིན། ད་དུང་སེམས་ཤུགས་འཕར་ནས་ང་རང་ཏོག་དབྱིབས་ན་ཚ་དུས་ག་ལ་ནད་པ་ལ་རོགས་པ་བྱེད་ཡ་དང་ཨ་ནི་སློབ་སྟོན་ཞུ་དགོས་ཡ་དེ་ཚོ་ང་རང་གི་ངོས་ནས་བྱས་ཡིན། ནད་པ་ཡོད་ཚང་མས་ཀྱི་སྐད་ཆ་དྲི་མཁན་མང་པོ་བྱུང་སོང་ར། ཨ་ནི་ཁོང་ཚོ་ན་དུས་སྐབས་སུ་ག་རེ་བྱེད་ཀྱི་འདུག་ཨ་ནི་ན་ན་ཁ་ཤས་ད་རྒན་གོག་ཁ་ཤས་ད་སེམས་འཚབ་བྱུང་ཤག་ད་ན་ཚ་ན་ད་ཤི་ཡ་ཡིན་ཤག་རེད། ད་ཀོ་བིད་དེ་ན་ན་ནི་ཤི་འགྲོ་གི་རེད་ལབ་ནི་འདི་འདྲ་རོ་ཅིག་སྐད་ཆ་བྱུང་ཤག་ད་དྲ་རྒྱ་འཁྲུག་པོ་ཡིན་དུས་ག་ལ་དེང་སང་ཨ་ནི་གནས་ཚུལ་འདྲ་མི་འདྲ་མང་པོ་གོ་དུས་ག་སེ་འདི་འདྲ་སེམས་ཁྲལ་མང་པོ་བྱུང་ཤག་ཨ་ནི་རྗེས་ལ་ང་རང་དྲག་ཚར་ནས་ཨ་ནི་ལས་ཀ་བྱས། ཨ་ནི་ནད་པ་ཚོ་ཐུག་ག་འགྲོ་བྱེད་དུས་ཚང་མས་ཀྱི་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཞུ་ཡ་ཡིན་ར། དཀའ་ངལ་འཕྲད་མ་སོང་ལབ་ནས་ཞུ་ཡ་ཡིན། ཨ་ནི་ས་གནས་ནས་ད་ལྟ་མཐུན་རྐྱེན་སྦྱར་དགོས་ཡ་དེ་ཚོ་ང་ཚོ་ལས་ཀ་བྱེད་དུས་སྐབས་སུ་དཀའ་ངལ་གང་ཡང་འཕྲད་མ་སོང་། སྨན་ཁང་འགན་འཛིན་གྱིས་མཐུན་རྐྱེན་སྦྱར་དགོས་ཡ་དེ་ཚོ་ཧང་སང་ཡག་པོ་གནང་སོང་། དེ་མིན་པ་ང་ཚོ་ད་ལྟ་ཨ་ནི་སྨན་པ་ཡོད་རེད། ཨ་འདི་ནས་ལས་བྱེད་ང་ཚོ་ལས་བྱེད་དགུ་ཙམ་ཡོད་རེད། ཚང་མས་ཀྱི་རྩིས་པ་ཡིན་ནའི་གི་རྩིས་པ་ཡིན་པ་ཡིན་ན་ཆ་ག་ཁ་ལོ་པ་སྨན་སྤྲོད་ཆ་ཚང་གི་ཁོང་ཚོ་གི་དེ་གི་འབྲེལ་བ་མེད་པ་ཡིན་ནའི་ཚང་མ་རོགས་པ་ཧང་སང་ཡག་པོ་བྱས་སོང་ཞུ་ཡ་ཡིན། འདི་དཀའ་ངལ་གང་ཡང་འཕྲད་མ་སོང་། ཨ་ནི་ས་གནས་སྨན་ཁང་ནས་མཐུན་འགྱུར་བྱེད་མཁན་མི་མང་ལ་ང་ཚོ་སློབ་སྟོན་ཞུ་དགོས་ཡ། ཨ་ནི་ཀེམ་ཀ་ཀེམ་ཀ་ག་དུས་འགྲོ་དགོས་ཡ་ཡང་སེ་ཡང་སེ་ང་ཚོ་གི་ རྒྱ་ཤོག་ལ་འགྲོ་ནས་ང་ཚོ་གི་གསལ་བསྒྲགས་སྔོན་འགོག་བྱེད་དགོས་ཡ་ག་རེ་ག་རེ་བྱེད་དགོས་མེད་འོ་དེ་གསལ་བསྒྲགས་ཞུ་བ་བཅར་དགོས་རེད། དེ་ནས་ཁ་པར་བརྒྱུད་ནས་དེང་སང་ང་ཚོ་རྒྱ་ཤོག་ལ་ད་ཚོགས་འདུ་དེ་འདྲ་ཡང་སེ་འཛོམས་ཡ་མེད་དུས་ག་ལ་ཝ་ཊི་སེབ་ཞུས་ནས་ལན་བཞག་དགོས་ཡ་དེ་ཚོ་སྨན་ཁང་འགན་འཛིན་བརྒྱུད་ནས་ཡང་སེ་ཡང་སེ་ང་ཚོ་སློབ་སྟོན་ཞུ་གི་ཡོད་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་དེ་ནས་ཞུ་ཡ་དེ་ལ་ཨ་ནི་ད་ད་ལྟ་ཏོག་དབྱིབས་ན་ཚ་དེ་གི་སྐོར་ལ་གལ་ཆེ་ཤོས་སྔོན་འགོག་བྱེད་དགོས་ཡ་དེ་ཁ་རས་ཡིན་གཅིག་མིན་གཅིག་ཡག་པོ་མཆོད་རོགས་གནང་ཞུ་ཡ་ཡིན། དེ་ནས་ཨ་ནི་བར་ཐག་བཞག་དགོས་ཡ་བྱས། ལག་པ་ཡིས་བྱུང་ན་སོ་སོ་ནང་དང་གཡས་གཡོན་ལ་ཆུ་ཡོད་ས་ཅིག་ལ་ཡིན་ན་ལག་པ་ཡིན་གཅིག་མིན་གཅིག་ཡི་ཙི་བརྒྱབ་ནས་འཁྲུ་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཏོག་དབྱིབས་ན་ཚ་མིན་པའི་ན་ཚ་གཞན་པ་ལས་ཀྱི་མང་པོ་སྔོན་འགོག་ཐུབ་ཀྱི་རེད་ཞུ་ཡ་ཡིན།